460དུས་དྲན་བྱེད་ཀྱི་ཡོད་རེད། དེའི་ངོས་ནས་དགའ་བཞིན་སྤྲོ་བཞིན་དུ་ང་ཚོ་དུས་དྲན་བྱེད་ཀྱི་ཡོད་པ་ཡིན་ན། གོང་ས་ལྔ་པ་ཆེན་པོས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་རྒྱལ་འགོང་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ནས་ད་གསུངས་བསྡད་ད་འདི་ཨེ་ནི་སུས་ཀྱི་བལྟས་ན་ཁྱད་མཚར་ཞིག་འདུག་དེ་ལས་བོད་ཀྱི་བ་དེ་ཡིག་ཆ་ཁ་ཤས་ཐོན་ཐལ་སོང་། ཨེ་ནི་དེ་ང་ཚོ་རྩ་བ་ཐུག་ས་དེ་བཙན་བྱོལ་གཞུང་མིན་གྲོས་ཚོགས་མིན་དགའ་ལྡན་ཕོ་བྲང་ཐུག་གི་ཡོད་ཟེར་དེ་བདེན་པ་རེད། དེ་དངོས་གནས་ཡང་དག་པ་རེད། ང་ཚོས་དེ་ལོ་360ཕྱིན་པའི་དགའ་སྤྲོ་བཀྲ་ཤིས་པ་ཅིག་གི་ད་དུས་དྲན་བྱེད་ཀྱི་ཡོད་རེད། དོལ་རྒྱལ་ཚོགས་པས་ད་གོང་ས་ལྔ་པ་ཆེན་པོ་དང་གོང་ས་ལྔ་པ་ཆེན་པོས་དབུ་བརྙེས་པའི་དགའ་ལྡན་ཕོ་བྲང་ལ་ཡང་ཁ་གཏད་བཅག་གི་ཟེར་ཡོད་དེ་བདེན་པ་རེད། དེ་ཡག་པོ་ཆགས་དེ་བདེན་པ་དངོས་གནས་རང་ཅིག་ག་སོགས་རེད། ད་གོང་ས་ལྔ་པ་ཆེན་པོ་ནོར་འཁྲུལ་ཡིན་པ་ཅིག་དང་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་དག་པ་ཡིན་པ་ཅིག་གི་ད་རྒྱུ་མཚན་ཁུངས་སྐྱེལ་ར་སྤྲོད་རླབས་ཆེན་པོ་བྱེད་ཐུབ་ན་དེ་ཡང་ཁོ་རང་ཡང་རང་ཅིག་བྱས་སོང་བ། ཞེས་རྐང་པ་གཉིས་འཛུགས། ངོ་ལྐོག་གཉིས། ཕྱི་ནང་གཉིས། རྒྱབ་མདུན་གཉིས། མགོ་བདེ་དྲན་འདུན་བྱས་པ་ཡིན་ན་ཡག་པོ་རྒྱུན་ཡོང་བ་རེད། བྱས་སོང་བ་དེ་དེ་རེད།